བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3་པའི་ཚེས་པ་24་དང་ཕྱི་ལོ་2014་ལོའི་ཟླ་བ་5་པའི་ཚེས་པ་23་གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་ཕྱི་ལོ་2014་ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ལས་འཆར་ཁག་25་སྤེལ་འཆར་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་མཆོག་གིས་ཡོ་རོབ་ཡུལ་གྲུ་ལག་ཛམ་བྷག་ནང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་འདུག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་སྦེལ་ཀོབ་སེར་སྐྱ་མང་ཚོགས་ལ་ཁྲིམས་ལུགས་གོ་རྟོགས་སྤེལ་གནང་བ་རེད། ཡོ་རོབ་རྒྱལ་ཁབ་སི་པེན་ནང་འཚོགས་བཞིན་པའི་རྒྱལ་སྤྱིའི་ཁྲིམས་གཞི་ལག་བསྟར་བྱེད་ཕྱོགས་ཐོག་གི་བགྲོ་གླེང་ལྷན་ཚོགས་སུ་བོད་དོན་སྐོར་གླེང་སློང་ཤུགས་ཆེ་གནང་འདུག་དེ་བཞིན་གཟའ་འཁོར་འདིའི་གལ་ཆེའི་གནས་ཚུལ་ཁག་བསྐྱར་ཞིབ་དང་། དེ་ནས་བདུན་རེའི་བགྲོ་གླེང་ལས་རིམ་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བྱམས་བརྩེའི་བདག་སྐྱོང་ལས་འཆར་སྐོར་སྤྱན་འབུལ་ཞུ་རྒྱུ་དང་བཅས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2014་ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་གནང་རྒྱུ་རེད་འདུག་རྗེས་དྲན་སྲུང་བརྩིའི་ཆེད་དུ་ཚོགས་མི་ལྔ་ཡོད་པ་ཚོགས་ཆུང་ཞིག་ཀྱང་བསྐོ་བཞག་གནང་འདུག་ལ། རྗེས་དྲན་སྲུང་བརྩིའི་ཆེད་ལས་འཆར་ཁག་25་བསྒྲིགས་གནང་བ་དང་། ཁྱོན་འགྲོ་གྲོན་སྒོར་ས་ཡ་1་ལྷག་ཙམ་ཞིག་ཡོད་པ་རེད་འདུག་ད་རིང་ཚོགས་ཆུང་ངོས་ནས་ལས་འཆར་སྐོར་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ང་ཚོའི་ལས་འཆར་25་དེ་གི་ནང་ལ་ཡ་ཨ་ནི་ད་ང་ཚོའི་ལས་འཆར་འདི་25་འདི་དང་འབྲེལ་བ་ཆགས་པའི་གི་ཨ་ནི་ལས་ཁུངས་དབུས་ཀྱི་ལས་ཁུངས་ཁག་ཅིག་ཨ་ནི་དེ་དག་གི་ཁྱབ་ཁོངས་དང་བཅས་པ་བཅས་ཀྱི་འདུག་སེ་ཡོད་རེད། ཨ་ནི་དེའི་ནང་ལ་ཡ་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ་ཨ་ནི་ལས་རིམ་ལྔ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཁོངས་ནས་ལས་རིམ་གཉིས་ཅིག་བྱས། ཤེས་རིག་ལས་ཁུངས་ཀྱི་ཁོངས་ནས་ཡ་ལས་རིམ་བཞི་ཅིག་བྱས། ཨ་ནི་ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ཁོངས་ནས་ཡ་ལས་རིམ་ལྔ་ཅིག་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་རིམ་གཅིག་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་འདིར་ཚོགས་ཆུང་གི་ཐོག་ནས་ཡ་ཨ་ནི་ལས་རིམ་བརྒྱད་ཅིག་བྱས་བྱས། གང་ལྟར་བསྡོམས་ལས་རིམ་25་འདུག་སེ་བྱས་བྱས་ཐུགས་གཏན་འཁེལ་བསྡད་ཡོད་རེད། ལས་འཆར་25་ཡོད་པ་ནས་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25་འཁོར་བའི་དུས་ཚིགས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25་ཕེབས་པའི་འཁྲུངས་སྐར་བཅས་གཉིས་གཞུང་འབྲེལ་ཐོག་ནས་དམིགས་བསལ་སྲུང་བརྩི་གཟབ་རྒྱས་ཞུས་ཟིན་ཡོད་པ་རེད། འདིའི་ནང་ནས་ད་གཙོ་བོ་འདྲ་ཅིག་ད་ང་ཚོའི་གི་ཅིག་གི་འདི་ནས་མ་ཡིན་པ་ཡིན་ན། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་ལོ་ད་ཕྱི་ལུགས་ཀྱི་དགུང་གྲངས་79་ལ་ཕེབས་ཀྱི་ཡོད་རེད། ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་འདི་སྲུང་བརྩི་འདི་སྤྱིར་བཏང་ང་ཚོའི་བོད་མིའི་ད་འདུས་སྡོད་ཚང་མའི་ནང་ལ་ཡ་ལོ་ལྟར་སྲུང་བརྩི་འདུག་སེ་བྱས་གནང་གི་ཡོད་རེད། ཡིན་ནའི་ད་ལོ་ད་དམིགས་བསལ་བྱས་བྱས་སྔར་ལས་ཨ་ནི་ཅིག་གཟབ་ཞིང་རྒྱས་པ་ཅིག་ཨ་ནི་ཞུ་ཡས་ཀྱི་འདི་བོད་མི་འདུས་སྡོད་ཚང་མའི་ནང་ལ་བྱས། ད་ག་ནང་བཞིན་ང་ཚོ་དབུས་ལ་ཡིན་ནའི་དེ་ཚོགས་ཆུང་གི་ཐོག་ནས་ཡ་ཨ་ནི་འདི་འདྲས་ཀྱི་ལས་རིམ་ཅིག་སྲུང་བརྩི་ཞུ་ཡས་ཀྱི་འདུག་སེ་བྱས་བསྒྲིགས་ཡོད་རེད། ཨ་ནི་དེ་ནས་མར་ད་ལྟ་ང་ཚོའི་གི་དམངས་གཙོའི་གི་ཨ་ནི་ཉིན་མོ་དེ་ཨ་ནི་སྲུང་བརྩི་ཞུ་ཡས་ཀྱི་ཨ་ནི་ལས་རིམ་གཅིག་བསྒྲིགས་ཡོད་རེད། ད་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་འཕྲིན་གྱི་ནང་ནས་ཡ་ཨ་ནི་ད་ང་རང་ཚོ་བོད་མི་ཡོངས་ལ་ཡ་ཤིན་ཏུ་ནས་ད་ཅིག་ག་རེ་ཟེར་དགོས་རེད། ཕ་གིའི་བཀའ་དྲིན་ཆེ་བའི་གི་ད་མཛད་འཕྲིན་གལ་ཆེ་གཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་ཕྱི་ནང་ད་ག་རེ་ཟེར་དགོས་རེད། གཉིས་ལ་ཡ་ཡོད་པའི་གི་བོད་མི་ཚང་མས་གི་ད་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ང་ཚོ་བོད་མི་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་འདིའི་གི་ནང་ལ་ཡ་ཨ་ནི་རྒྱལ་ཁབ་གཞན་དང་ཨ་ནི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཡ་ཨ་ནི་འགྲོ་ཐུབ་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་འདུག་སེ་དམངས་གཙོའི་གི་ཨ་ནི་ཁེ་དབང་ལོངས་སུ་སྤྱོད་ཡས་ཡོད་པ་ཅིག་ཨ་ནི་འདུག་སེ་བྱས་ནས་མར་བཀའ་དྲིན་བསྐྱངས་ཡོད་རེད། ཨ་ནི་དེའི་གི་ད་བཀའ་དྲིན་རྗེས་དྲན་ཨ་ནི་སྲུང་བརྩི་རྒྱས་པ་ཅིག་འདུག་སེ་བྱས་ཞུ་ཡས་ཡིན། ཨ་ནི་དེའི་རྗེས་ལ་ཡ་ཡང་ཕྱི་ཟླ་10་པའི་ནང་ལ་ཡ་ཨ་ནི་མེས་པོ་དམ་པ་ད་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་གི་ཨ་ནི་འཁྲུངས་སྐར་གྱི་ཉིན་མོ་འདི་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། དེ་རྡ་རམ་ས་ལ་ཡ་ད་ལྟ་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མཁན་གྱི་དེ་འདྲས་ཀྱི་ད་རྒྱལ་སྤྱིའི་མི་སྣ་ཁག་ཅིག་འདུག་སེ་བྱས་གདན་འདྲེན་ཞུས། ཡང་འདི་ལ་ཡིག་ཐོག་ལ་ཡ་དམིགས་བསལ་གྱི་ཡང་ང་ཚོས་མཛད་རིམ་ཅིག་འདུག་སེ་བྱས་སྤེལ་ཡས་ཀྱི། དེ་ལ་སྤེལ་ཡས་དབུས་ལ་ཡ་གཅིག་སྤེལ་ཡས་དང་། ད་ག་ནང་བཞིན་གྱི་ཨ་ནི་ལྡི་ལི་ལ་ཨ་ནི་མེ་ག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་འགན་བཞེས་ཀྱི་ཐོག་ནས་ཡ་ཨ་ནི་ཚོགས་ཆུང་དང་འབྲེལ་བ་བྱས་བྱས་ཨ་ནི་མེ་ག་ལྡི་ལི་ལ་ལས་རིམ་ཅིག་སྤེལ་ཡས་བྱས་འདུག་སེ་ཡོད་རེད། ད་ཡང་འདི་ད་ལོ་གྷན་དྷིའི་གི་ཨ་ནི་འཁྲུངས་སྐར་གྱི་སྐབས་ལ་ཡ་འདི་ཞུ་ཡས་དེ་ག་རེ་རེད་ཟེར་དུས་ག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བར་ལམ་ནས་ཡ་ད་ག་རེ་ཟེར་དགོས་རེད། འཛམ་གླིང་འདིའི་གི་ནང་ལ་ཡ་ཨ་ནི་ ད་རྩོད་རྙོག་དང་འདི་འདྲས་ཀྱི་ཅིག་ཟང་ཟིང་ག་འདྲས་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོག་ཨ་ནི་མི་དང་མིའི་འབྲེལ་བའི་གི་ཐོག་ནས་ཡ་ཨ་ནི་འཚེ་མེད་ཞི་བའི་གི་ལམ་ནས་ལ་བརྟེན་བྱས་ཨ་ནི་ཞི་ཐབས་གནང་དགོས་ཡས་ཀྱི་ཨ་ནི་དེ་འདྲའི་ཐོག་ལ་ཡ་ཞེ་པོ་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱི་ཨ་ནི་ཤུགས་སྐྱོན་གནང་གི་ཡོད་རེད། མཛད་འཕྲིན་གྱི་ནང་ནས་ཡ་གལ་ཆེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེའི་གི་ཨ་ནི་ད་ལོ་དམིགས་བསལ་བྱས་བྱས་ལས་རིམ་འདི་འདྲ་ཅིག་འདུག་བྱས་བྱས་བྲིས་ཡོད། ཨ་ནི་དེའི་མཚམས་ནས་ཡ་ད་ལྟ་འདི་ག་རེ་ཟེར་དགོས་རེད། ཕྱི་ཟླ་12་ཀྱི་ཏ་རིག་10་དེ་ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་བཞེས་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་ལོ་ལོ་ད་25་རེད་པ། དེ་འདྲ་ཅིག་ཨ་ནི་འདུག་བྱས་ནས་འཁོར་གྱི་ཡོད་རེད། བྱས་ཙང་འདི་ཡིན་དུས་གང་ལ་ཨ་ནི་དེའི་སྐབས་ལ་ཨ་ནི་ཡང་དེ་ང་ཚོ་དབུས་ལ་ཡ་ང་ཚོའི་དེ་མཛད་རིམ་རྒྱས་པ་ཅིག་ལས་རིམ་རྒྱས་པ་ཅིག་ཨ་ནི་འདུག་བྱས་ནས་གོ་སྒྲིག་ཞུ་ཡས་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་གི་ཕྱོགས་མཐའི་གི་གཞིས་ཆགས་ཁག་ཚང་མའི་གི་ནང་ལ་ཡ་ཨ་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ནས་གཙོས་པའི་གི་ཚང་མས་གི་བོད་མི་འདུས་སྡོད་ཚང་མའི་ནང་ལ་ཡ་ཨ་ནི་གཟབ་ཞིང་རྒྱས་པ་འདུག་བྱས་ནས་སྲུང་བརྩི་ཞུ་ཡས་བྱས་བྱས་འོ་ད་འདུག་ད་ཅིག་ལས་རིམ་གལ་ཆེ་འདྲ་ཅིག་འདུག་བྱས་བྱས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ལས་ཁུངས་དེ་ངས་ད་ལྟ་དེ་ནས་མ་ལས་ཁུངས་ལྔ་ཙམ་ཅིག་འདུག་སེ་མ་ད་གིན་ངོ་སྤྲོད་ཐོག་མའི་སྐབས་ལ་ཡ་འདུག་ཞུས་ཡོད་རེད། ཨ་ནི་འདི་ཚོའི་གི་ཐོག་ནས་ཡ་ཨ་ནི་ལས་ཁུངས་སོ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 འི་གི་ཨ་ནི་ཁྱབ་ཁོངས་སུ་ཡོད་པའི་གི་ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་གི་ནང་ལ་ཡིན་ནའི་རེད། ཆོས་སྡེ་ཁག་གི་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་ནང་ལ་ཡིན་ནའི་རེད། འོ་ད་འདི་ཚོའི་ནང་ལ་ཡ་ཨ་ནི་ཡང་ཁུངས་སོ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 ་ནས་ཡ་ཨ་ནི་འདུག་བྱས་བྱས་ལས་རིམ་བང་བསྒྲིགས་བྱས་འདུག་སྤེལ་ཡས་བྱས་བྱས་འོ་འདི་འདྲ་བྱས་བྱས་ཡིན་བྱས་ནས་ཨ་ནི་འདི་མདོར་བསྡུས་ཤིག་འདུག་སེ་མ་ཨ་ནི་སྙན་སེང་ཞུ་ཡས་འདུག་སེ་ཡིན། གསར་འགོད་གསལ་བསྒྲགས་སྐབས་ཚོགས་ཆུང་ངོས་ནས་ད་ལན་སྐུའི་འཁྲུངས་སྐར་མཚོན་དུས་དྲན་ཁག་དམིགས་བསལ་སྲུང་བརྩི་ཞུ་དགོས་པའི་དམིགས་ཡུལ་སྐོར་འདི་ལྟར་གསུང་གི་འདུག། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་དུས་ཙམ་ནས་འདིའི་གི་ལོའི་གི་སྲུང་བརྩི་ཞུ་བའི་དམིགས་ཡུལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་མཆོག་ནས་བོད་མིའི་ཐོག་ལ་ཨ་ནི་བཀའ་དྲིན་གནང་བཞག་པ་འདི་ངོས་འཛིན་པ་དང་འདི་དྲན་པ་དང་། དེ་ནས་མ་འོངས་པའི་མི་རབས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་གནང་བཞག་པ་འདི་ངོ་སྤྲོད་ཡོང་ཡས་འདི་གཅིག་རེད། གཉིས་ནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་བྱེད་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཞི་རྩའི་ཐུགས་འགན་བཞེས་བྱས་རྒྱལ་སྤྱི་ཡིན་ནའི་རེད། བོད་ཀྱི་སྤྱི་ཚོགས་ནང་ལ་ཨ་ནི་བཀའ་སློབ་གནང་བསྡད་དང་མཛད་ཁུར་གནང་བཞིན་པའི་གི་གནད་དོན་ཁག་རྒྱལ་སྤྱིའི་ཐོག་ལ་ཕར་ཁྱབ་སྤེལ་བྱས་ཡིན་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་བསྐྱར་དུ་དྲན་གསོ་བྱས་པའི་ཐོག་ནས་མང་ཚོགས་གཞོན་སྐྱེས་རྣམ་པའི་ཐོག་ནས་འདི་སོ་སོའི་གོམས་གཤིས་འཇགས་ཡ་གི་ངོ་བོའི་ཐོག་ནས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ལོ་ད་80འི་ནང་ལ་ཕྱག་ལས་གནང་བཞག་པ་འདི་ངོ་སྤྲོད་མཐིལ་ཕྱིན་པ་ཅིག་དང་འདི་རྒྱལ་སྤྱིའི་ནང་ལ་ཨ་ནི་རྩ་ཆེན་པོ་ཡིན་པ་འདི་མར་ར་སྤྲོད་བྱས་བྱས་ཨ་ནི་ཁྱབ་སྤེལ་བྱས་འདི་བཀའ་དྲིན་རྗེས་དྲན་གྱི་ཨ་ནི་ལས་དོན་གཙོ་བོ་དེ་རེད། ད་འདི་ནང་ནས་གཙོ་བོ་ཆ་བཞག་ཡིན་ན་ད་ནི་སྐུ་ངོ་གསུངས་པ་ནང་བཞིན་གྱི་འཇིགས་སྐུལ་ཁ་སོགས་རེད། ཐོག་ལ་ཡིན་པའི་ནས་ཅིག་ཉ་སྲོག་བླུ་བཏང་ཡས་སོགས་དེ་ཚོ་རྩ་བའི་ང་ཚོའི་ནང་པ་སངས་རྒྱས་པའི་བྱེད་བསྡད་ཅིག་རེད་དེ། གཞི་རྩ་དེ་ག་རེ་རེད་ཟེར་བ་ན་ཨ་ནི་བྱམས་བརྩེ་སྙིང་རྗེ་དེ་ཚོ་ཁྱབ་སྤེལ་བྱས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མང་གཙོའི་ལམ་ལ་ཨ་ནི་སྣེ་ཁྲིད་བྱས་ང་ཚོ་ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ནང་ལ་མང་གཙོའི་སྤྱི་ཚོགས་ཡག་ཤོས་ཅིག་ཡིན་ཟེར་དེ་ག་འདྲ་ཆགས་ཡོད་མེད་འདི་ངོ་སྤྲོད་བྱེད་དུས་ཙམ་ནས་རང་བཞིན་གྱི་མང་གཙོའི་ལྟ་བ་དང་གོམས་གཤིས་འདི་རྩ་ཆེན་པོ་འདི་ཁྱབ་སྤེལ་བྱེད། ཆོས་ལུགས་ནང་ཁུལ་མཐུན་འབྲེལ་གནང་བསྡད་འདི་རྒྱལ་སྤྱིའི་ཐོག་ལ་ཨ་ནི་མི་མང་གི་ལྷིང་འཇགས་དང་བདེ་འཇགས་ཆོས་ལུགས་ནང་ཁུལ་གྱི་ཨ་ནི་ག་སོགས་རེད། མཛའ་བརྩེ་ཐོག་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཡོང་དུས་རང་བཞིན་གྱི་འདི་ཨ་ནི་གལ་ཆེན་པོ་ཡིན་པ་འདི་ཤེས་པ་ཙམ་མིན་པས། ར་སྤྲོད་བྱས་པ་ཙམ་མིན་པས་སྤྱི་ཚོགས་ནང་ལ་འདི་ཁྱབ་སྤེལ་ཡོང་ངེས། དེ་དེ་བཞིན་གྱི་ཨ་ནི་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་པས། ང་ཚོ་ལས་རིམ་ནང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཕེབས་ཀྱི་ཡོད་ཞུ་ཡས་དེ་ཚོ་གང་ལྟར་གཞི་རྩ་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་གི་ངོ་བོ་དེ་གས་མ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འདིའི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན་ཞི་བ་ལ་འབད་བརྩོན་བྱེད་མཁན་ཚོ་ལ་ཡང་གཟེངས་སུ་བསྟོད་དུས་ཙམ་ནས་རྒྱལ་སྤྱིའི་ནང་ལ་ཞི་བ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གསལ་སྟོན་ཡོང་གི་ཡོད། དེ་ཡིན་དུས་ཙམ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ང་ཚོས་ཨ་ནི་དམིགས་སུ་བཀར་བྱས་དུས་ཆེན་ངོས་འཛིན་བྱས། ཨ་ནི་དེའི་ཐོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ལ་ཕེབས་མཁན་ཚོ་ང་ཚོས་བཀའ་དྲིན་དང་ད་ག་ནང་བཞིན་ཨ་ནི་ལས་རིམ་བཟོ་ཡའི་རྒྱུ་མཚན་དེ་རེད། དེ་དེ་བཞིན་གྱི་གྷན་དྷི་ཇི་གི་འཁྲུངས་སྐར་འདི་ང་ཚོས་ཨ་ནི་ད་རུང་དམིགས་བསལ་གྱི་ལས་རིམ་ནང་ལ་བཙུགས་དགོས་ཡ་དེ་ག་རེ་རེད་ཟེར་ན། འཚེ་བ་མེད་པའི་གི་ལམ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་གི་གཞི་རྩའི་གི་ཨ་ནི་དགོངས་ཕྱོགས་ཅིག་དང་ལངས་ཕྱོགས་ཅིག་ཡིན་པ་འདི་རྒྱལ་སྤྱིའི་ནང་ལ་ཕར་ར་སྤྲོད་དང་ཁྱབ་སྤེལ། འདི་ནུས་པ་དེ་རྒྱ་ཆེ་རུ་བཏང་ཡ་གི་ལས་གཞི་དེ་ཚོ་ཆ་ཚང་ང་ད་ཅིག་རྒྱུན་དུ་ང་ཚོས་ལས་གཞི་བྱེད་བསྡད་འདི་ཁོ་ལས་གཞི་ངོ་བོ་མ་རེད། འདིའི་རྒྱབ་ལྗོངས་ཀྱི་བསམ་ཕྱོགས་དང་དམིགས་ཡུལ་དང་འདི་གི་གཞི་རྩའི་གི་ངོ་བོ་དེ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཡིན་དུས་ཙང་ནས། ཕྱིས་འབྱུང་གི་ཨ་ནི་ར་སྤྲོད་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་རྗེས་དེ་གཟེངས་སུ་བསྟོད་པ་དང་འདི་ལ་རྒྱབ་གཉེར་དབུ་བརྙེས་ཁྱབ་སྤེལ་བྱས་པའི་གི་ལས་གཞི་ཐོག་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན་པ་བྱས་ན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཡོ་རོབ་ཡུལ་གྲུ་ལག་ཛམ་བྷག་ནང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་འདུག་བཀའ་བློན་མཆོག་ལག་ཛམ་བྷག་བོད་ཀྱི་གྲོགས་པོ་ཚོགས་པའི་མགྲོན་འབོད་ལྟར་ཚེས་པ་19་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཕེབས་འབྱོར་བྱུང་འདུག་ལག་ཛམ་བྷག་ཏུ་ཉིན་གྲངས་གཉིས་ཀྱི་ལས་རིམ་ཡོད་པ་དང་། སྐབས་དེར་བོད་ཀྱི་གྲོགས་པོ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ལྷན་ཚོགས་འདུར་ལྷན་ཞུགས་དང་། ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་ཞུགས་པ་དང་། དེ་བཞིན་མང་ཚོགས་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་བ་དང་། དེ་བཞིན་ས་གནས་བོད་མི་ཚོར་ཐུག་འཕྲད་ཡང་གནང་ཡོད་པ་རེད་འདུག་བཀའ་བློན་མཆོག་གིས་སྦེལ་ཇམ་ནང་དུ་ཡང་བོད་མི་ཚོར་ཐུག་འཕྲད་གནང་སྟེ། ཕྱི་ཚེས་23་ཉིན་ཕྱིར་རྒྱ་གར་ལ་ཕེབས་ཐོན་གནང་གི་འདུག་རྒྱ་གར་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བཀྲ་ཤིས་དབང་འདུས་ལགས་ཀྱིས་ཟླ་བ་འདིའི་ཚེས་པ་6་ནས་19་བར་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ལུགས་ཟུང་བསམ་འགྲུབ་གླིང་དགོན་སྡེ་ཁག་གི་གྲྭ་བཙུན་དང་། མི་མང་དང་སློབ་ཕྲུག་བཅས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་ངོ་སྤྲོད་དང་། ཁྲིམས་ཞིབ་ཁང་རིམ་པས་ཁྲིམས་ལུགས་ཁྱབ་ཚད་སོགས་ཀྱི་སྐོར་གསུང་བཤད་དང་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད་འདུག་དུས་རབས་21་པའི་རྒྱལ་སྤྱིའི་ཁྲིམས་གཞི་ལག་བསྟར་བྱེད་ཕྱོགས་ཀྱི་བགྲོ་གླེང་ལྷན་ཚོགས་ཤིག་ཡོ་རོབ་རྒྱལ་ཁབ་སི་པེན་ནང་ཚོགས་བཞིན་ཡོད་པ་རེད། ཕྱི་ཚེས་20་ཉིན་རྒྱལ་ཁབ་ཁག་འདྲ་མིན་ནང་ཁྲིམས་གཞི་ལག་བསྟར་བྱེད་ཕྱོགས་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་མང་ཚོགས་ཀྱི་རང་དབང་བཅས་བརྗོད་གཞི་ཁག་འདྲ་མིན་ཐོག་གླེང་སློང་གནང་བའི་སྐབས་སུ། ཚོགས་བཅར་བ་ཚོས་བོད་ནང་རང་དབང་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་ཐོག་རྒྱལ་སྤྱིའི་གཞུང་ཚབ་ཁག་ནས་དྲང་བདེན་གནང་དགོས་པ་མ་ཟད། ཉེ་ཆར་སི་པེན་ཆེས་མཐོའི་ཁྲིམས་ཁང་ནས་རྒྱ་ནག་གི་དཔོན་རིགས་ཟུར་པ་ཁག་ཅིག་འཛིན་བཟུང་བྱ་རྒྱུའི་ཁྲིམས་སྒྲིག་ལ་སི་པེན་གཞུང་གིས་འགྱུར་བ་བཏང་བ་དེར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་འདུག་དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ནི། ཆབ་མདོ་ཀརྨ་དགོན་པའི་མཁན་པོ་བློ་གྲོས་རབ་གསལ་ལགས་གློད་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། མཁན་པོ་བློ་གྲོས་རབ་གསལ་ལགས་ཆབ་སྲིད་ཀྱི་ནག་ཉེས་འོག་ཕྱི་ལོ་2011་ལོར་འཛིན་བཟུང་བྱས་ཏེ། ལོ་གཉིས་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁྲིམས་ཆད་དུས་ཡུན་དེ་ཚང་བའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། སླར་ཡང་ཟླ་བ་འདིའི་ཚེས་པ་6་ཉིན། རྒྱ་ནག་གཞུང་ནས་རྒྱུ་མཚན་གང་ཡིན་གསལ་བཤད་མེད་པར་བཙན་ཁྲིད་བྱས་ནས་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད། འོན་ཀྱང་ཟླ་བ་འདིའི་ཚེས་པ་14་ཉིན་ཁོང་གློད་གྲོལ་བཏང་ཡོད་ཀྱང་། དགོན་པར་འགྲོ་མི་ཆོག་པའི་བཀའ་རྒྱ་བཏང་བ་མ་ཟད། གྲྭ་ཆས་གོན་པ་དང་ཆོས་ཕྱོགས་ཀྱི་བྱེད་སྒོར་མཉམ་ཞུགས་བཅས་བྱེད་མི་ཆོག་པའི་བཀའ་རྒྱ་བྱས་ཡོད་འདུག་ཡང་བོད་ཀྱི་ཆབ་མདོ་ས་ཁུལ་དེ་ནས་ཉེ་ལམ་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་ཆེད། རང་སྲོག་བཅད་མཁན་བོད་མི་འཕགས་པ་རྒྱལ་མཚན་ལགས་ཀྱི་སྤུན་མཆེད་བྱམས་པ་ཆོས་འཕེལ་ཞུ་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཁོང་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ཡང་གསལ་ཁ་མེད་པ་རེད་འདུག་ཁོང་གི་ཚ་བོ་འཕགས་པ་རྒྱལ་མཚན་ལགས་ཀྱིས་ཆབ་མདོ་མཛོ་སྒང་རྫོང་གི་སྟོང་འབར་ཡུལ་ཚོར། རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ངོ་རྒོལ་གྱིས་རང་ལུས་ལ་གྲི་བརྒྱབ་པས་མ་ཚད། ཁང་པའི་ཐོག་ནས་མཆོངས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་བཙན་བྱོལ་ནང་གི་གནས་ཚུལ་ཁག་ཅིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་དེ་ཕྱི་ཟླ་6་པའི་ཚེས་པ་4་ནས་6་བར་སྩལ་གཏན་འཁེལ་འདུག་འདི་ལོ་ཉིན་གསུམ་གྱི་ནང་ཆོས་ངོ་སྤྲོད་སྐབས་སུ་ཐོག་མའི་ཉིན་མོ་གཉིས་ཀྱི་རིང་ལ་རྡ་སྟེང་ཚོགས་ཁང་དུ་སྔ་དྲོ་ཆུ་ཚོད་9་པ་ནས་12་བར་ཤེས་རབ་སྙིང་པོའི་ཆོས་འབྲེལ་དང་འབྲེལ་ནང་ཆོས་སྤྱིའི་ངོ་སྤྲོད་དང་། གང་བློ་མའི་བཤད་ལུང་བཅས་སྩལ་རྒྱུ་དང་། ཉིན་མོ་གསུམ་པ་སྟེ་ཚེས་པ་6་གི་སྔ་དྲོར་བོད་ཁྱིམ་རྩེད་ཐང་དུ་སློབ་ཕྲུག་གཙོ་བོ་གྱུར་བའི་བཞུགས་སྒར་ཁུལ་གནས་སྡོད་སེར་སྐྱ་མང་ཚོགས་ལ་ཐུགས་རྗེ་ཆེན་པོའི་དབང་ཆེན་སྩལ་གཏན་འཁེལ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་མཛད་རིམ་འདི་བཞིན་ཕྱི་ལོ་2007་ནས་དབུ་འཛུགས་མཛད་པ་ཞིག་ཡིན་པ་རེད། མཐོ་སློབ་འགྲིམ་བཞིན་པའི་གཞོན་སྐྱེས་སློབ་མ་གཙོ་བོ་གྱུར་བའི་བོད་རིགས་གཞོན་སྐྱེས་ཚོར་དམིགས་ཏེ་ལོ་ལྟར་དབྱར་ཁའི་གུང་སེང་སྐབས་དང་བསྟུན། བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་ནང་ཆོས་ངོ་སྤྲོད་མཛད་ཀྱི་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཀྱིས་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མའི་འོས་བསྡུ་ནང་ཚད་མཐོའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་གནང་ཡོད་པ་རེད། འཚམས་འདྲི་གསུང་འཕྲིན་དེར་སྐུ་ཞབས་མོ་དི་མཆོག་གིས་དགའ་གུས་ཆེན་པོས་ཊུ་ཝི་ཊར་དྲ་ཚིགས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་གནང་འདུག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རེས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་37་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱལ་སྤྱི་དང་ཁྱོན་རྒྱལ་ཁབ་ཁག་120་ཙམ་གྱི་ནང་ཡོད་པའི་འགྲེམས་སྟོན་ཁང་35000་ལྷག་གིས་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། ཉིན་མོ་དེ་དང་བསྟུན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་གསར་བཟོ་བྱས་པ་བརྒྱུད་འགྲེམས་སྟོན་གཟིགས་མཁན་མང་དུ་འགྲོ་བ་དང་། རྒྱལ་སྤྱིའི་སྟེང་བོད་ཀྱི་གནད་དོན་ཁག་ གོ་རྟོགས་རྒྱ་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཡོང་བའི་རེ་བ་གནང་གི་འདུག་རྩ་བའི་ལོ་ལྟར་བོད་ཀྱི་འགྲེམས་སྟོན་ཁང་དུ་ཕྱི་རྒྱལ་བ་གཙོ་བོ་བྱས་པའི་འགྲེམས་སྟོན་གཟིགས་པར་ཕེབས་མཁན་མི་གྲངས་ཁྲི་ལྔ་ལྷག་ཡོང་བཞིན་ཡོད་པ་རེད། ཡང་ཕྱི་ཚེས་17ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ནས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ། རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་ཞེས་པ་སྲུང་བརྩི་ཞུས་གནང་ཡོད་པ་རེད། ཉིན་མོ་འདི་ནི་བོད་དོན་འཐབ་རྩོད་ཀྱི་ནུས་པ་ཤུགས་ཆེ་རུ་གཏོང་རྒྱུ་དང་རྒྱབ་སྐྱོར་སྟོན་རྒྱུའི་ཆེད་དུ་ཡིན་པ་རེད། ཡང་ཉིན་མོ་འདི་ནི་ཕྱི་ལོ་1995ལོར་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་ཡང་འཁེལ་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཉིན་མོ་སྲུང་བརྩི་དང་བསྟུན་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་བའི་ནང་། ད་བར་རྒྱབ་སྐྱོར་གནང་མཁན་ཚང་མར་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཡོ་རོབ་ཡུལ་གྲུ་ཌེན་མཱག་དང་དེ་བཞིན་ནོར་ཝེ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་རེད། ཡུལ་དེ་གཉིས་ནང་ཚེས་པ་18གཟའ་ཉི་མའི་ཉིན་ནས་འཚམས་གཟིགས་འགོ་འཛུགས་གནང་བ་ལྟར། ཚེས་པ་20ཉིན་ཌེན་མཱག་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཁྲིས་ཊིན་ཇུལ་མཆོག་དང་དེ་བཞིན་སྐུ་ཞབས་ཧོལ་གར་ནིལ་སན་མཆོག་དེ་བཞིན་ལྕམ་མེད་བོག་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ག་ནང་བཞིན་སྲིད་སྐྱོང་མཆོག་ནས་ཌེན་མཱག་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་གླེང་སློང་གནང་ཡོད་འདུག་ཌེན་མཱག་ནང་གི་ཉིན་མོ་གསུམ་གྱི་མཛད་རིམ་གྲུབ་པའི་རྗེས་སུ་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་ཐོན་གྱིས། ས་ཁུལ་དེར་ཉིན་མོ་གཉིས་རིང་གཞུང་འབྲེལ་རོགས་ཚོགས་ཀྱི་གཙོ་འཛིན་རྣམས་དང་མཇལ་འཕྲད་དང་། མཁས་དབང་མི་སྣ་དང་ཉམས་ཞིབ་པ་རྣམས་དང་བགྲོ་གླེང་ཚོགས་འདུར་ཞུགས་ཀྱི་ཡོད་པ་མ་ཟད། གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་སོགས་གནང་ནས། ཕྱིར་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་བཅས་ཚེས་པ་27ཉིན་ཐེངས་འདིའི་ཕྱོགས་ཕེབས་ལས་རིམ་མཇུག་སྒྲིལ་ཞུས་གནང་གི་ཡོད་པ་རེད། ཡང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཟླ་བ་འདིའི་ཚེས་པ་15ནས་25བར་ཧི་མ་ཅལ་རྒྱལ་ས་སིམ་ལ་དང་། ལྡི་ལི་ལྷོ་ཕྱོགས་སྦེང་ལོར་མུམ་བྷེ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། རྒྱལ་ས་སིམ་ལར་མངའ་སྡེའི་འཕྲོད་བསྟེན་བློན་ཆེན་དང་བཟའ་འབྲུ་བློན་ཆེན། གྲོང་ཁྱེར་ཡར་རྒྱས་ལས་ཁུངས་ཀྱི་བློན་ཆེན། མངའ་སྡེ་སྤྱི་ཁྱབ་དྲུང་ཡིག་ཆེན་མོ་བཅས་སོ་སོར་ཐུག་འཕྲད་གནང་སྟེ་སིམ་ལའི་བོད་མིའི་ཁྱིམ་ཚང་125འི་སྡོད་སྒར་བསྐྱར་སྐྲུན་སྐོར་དང་རྡ་ས་མེག་ལོར་གྷན་ཇིའི་ལམ་ཟུར་ལ་ཁྲོམ་སྟོན་མཁན་བོད་མི་ཚོའི་གནད་དོན་སྐོར། དེ་བཞིན་སྡོད་སྒར་ལམ་ཟུར་དུ་གནས་སྡོད་བྱེད་མཁན་བོད་མི་ཁྱིམ་ཚང་210ཡི་སྐོར་བཅས་གནད་དོན་གཙོ་བོ་ཁག་ཅིག་གི་ཐོག་ལ་ཞུ་སྐུལ་གནང་ཡོད་པ་རེད་འདུག་ཡང་འདི་ལོ་ཕྱི་ལོ་2014ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་10པའི་ཡིག་རྒྱུགས་ཆེན་མོའི་ནང་བོད་པའི་སློབ་ཕྲུག་གི་སྤྱི་ཡོངས་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་99དང་གྲངས་ཆུང་38རེད་འདུག་ཡིག་རྒྱུགས་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་27ནས་ཁྱོན་སློབ་མ་གྲངས་1606གིས་མཉམ་ཞུགས་གནང་ཡོད་པ་རེད། དེ་དག་གི་ཁོངས་ནས་སློབ་ཕྲུག་གྲངས་1596ཡིག་རྒྱུགས་ལོན་འདུག་ད་རྒྱ་གར་རྒྱལ་ཡོངས་ཀྱི་ཚད་གཞི་དེ་བརྩིས་ན་ང་ཚོ་བོད་པའི་སློབ་གྲྭ་གི་ཟུར་དུ་བཏོན་ཡིན་ན་དེ་བརྒྱ་ཆ་དེ་ལས། རྒྱལ་ཡོངས་ཀྱི་ཚད་གཞི་ལས་ཏོག་ཙམ་མཐོ་བ་བྱུང་ཤག་དེ་ཡག་པོ་བྱུང་ཤག་བསམ་སྟེ། འདི་ལོར་རྒྱ་གར་རྒྱལ་ཡོངས་སུ་སློབ་ཕྲུག་གྲངས་1250000ལྷག་མཉམ་ཞུགས་བྱས་ཡོད་པ་རེད། གྲངས་འབོར་འདི་ནི་ན་ནིང་དང་བསྡུར་བ་ཡིན་ན་བརྒྱ་ཆ་5དང་གྲངས་ཆུང་5ཡིས་མང་བ་བྱུང་འདུག་ལ། ཁྱོན་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་ལོ་སྔ་མ་ལས་ཡག་བྱུང་བ་དང་། དེའི་ནང་ནས་བུ་ལས་བུ་མོའི་ཡིག་རྒྱུགས་གྲུབ་འབྲས་ཡག་ཐོན་ཡོད་པ་རེད། ཡང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་དུ་ཚེས་པ་20ནས་མཐོ་རིམ་སློབ་གཉེར་བ་རྣམས་ལ་འགོ་ཁྲིད་གནང་ཕྱོགས་དང་འབྲེལ་བའི་དེང་གི་ན་གཞོན་དང་མ་འོངས་འགོ་ཁྲིད་ཅེས་པའི་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ད་ལན་གྱི་ཟབ་སྦྱོང་འདི་ནི་ཐེངས་མ་13པ་དེ་ཆགས་ཀྱི་ཡོད་པ་དང་ཟབ་སྦྱོང་ཉི་མ་དགུའི་རིང་གནང་གི་ཡོད་པ་རེད། ཟབ་སྦྱོང་ནང་མཐོ་སློབ་ཁག་ནས་ཁྱོན་བོད་རིགས་སློབ་མ་50ལྷག་མཉམ་ཞུགས་བྱས་འདུག་ཟབ་སྦྱོང་རིང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་ཁག་ངོ་སྤྲོད་དང་། དེ་བཞིན་བོད་རྒྱ་དཀའ་རྙོག་སེལ་བའི་བོད་མིའི་སྒྲིག་འཛུགས་ནས་མང་གཙོའི་ལམ་སྲོལ་གྱི་བརྒྱུད་རིམ་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་བཅས་བརྗོད་གཞི་ཁག་འདྲ་མིན་གྱི་ཐོག་ལ་ངོ་སྤྲོད་གནང་བཞིན་ཡོད་པ་རེད་འདུག་འདིའི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་སྟེང་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གཟའ་ཟླ་བའི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སང་ཉིན་ནི་བོད་ཟླ་3པའི་ཚེས་26དང་སྤྱི་ཟླ་5པའི་ཚེས་24རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད། ཉིན་རྒྱབ་ཆུ་ཚོད་དང་པོ་བར་འབྱུང་འཕྲོད་ས་མེ་དང་དེ་ནས་ས་ཆུ་ཡིན་པའི་ཚེས་ཆ་འབྲིང་། ཉིན་རྒྱབ་ཆུ་ཚོད་དང་པོ་བར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། དྲག་ལས་རིགས་དང་། ནོར་ཕྱིར་གཏོང་བ། ལྷ་ཁང་རྟེན་བཞེངས་པ། གོས་གསར་དྲ་བ་དང་གྱོན་པ། རབ་ཏུ་བྱུང་བ། ཚོང་གྲོགས་གསར་པ་དང་ཚོང་ལས་འགོ་འཛུགས་བྱེད་པར་ངན། ལྷག་པར་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་བྱེད་ཡ་དང་མཁར་ལས་ཞིག་གསོ་སོགས་བྱེད་པར་འཛེམ། དེ་བཞིན་ཉིན་དེར་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེ་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་དམིགས་བསལ་རྩུབ་པ་སྲིད་པས་དེ་དོན་ཡིད་གཟབ་གནང་གལ་ཆེ། བོད་ཟླ་3པའི་ཚེས་27དང་སྤྱི་ཟླ་5པའི་ཚེས་25རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་འཁྲུག་མེད་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ལྷ་ཁང་རྨང་འདིང་བ་དང་དམ་བཅའ་འབུལ་བ། ཁྱིམ་འཛིན་བྱེད་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་དང་ཁང་པ་སྤོ་བ་བཅས་ལ་ངན་པ་དང་། སྲེག་རྫས་འཁྱེར་བཞིན་ཡོད་པས་སྨན་པས་གཏར་སྲེག་སོགས་བྱེད་རྒྱུ་ངན་པས་འཛེམ་པ་གནང་གལ་ཆེ། ལྷག་པར་བླ་གནས་འཁེལ་བའི་གནས་ལ་གཏར་སྲེག་བྱས་པ་ཡིན་ན་གཉན་ཆེ་བས་དེ་དོན་ཐུགས་སྣང་ཡོད་པར་ཞུ། དེ་བཞིན་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་བྱེད་ཡ་དང་སློང་ཆང་རྒྱབ་ཡ་བཅས་ལ་ངན་པ་ཡིན་པས་འཛེམ་པ་གནང་གལ་ཆེ། བོད་ཟླ་3་པའི་ཚེས་28་དང་སྤྱི་ཟླ་5་པའི་ཚེས་26་རེས་གཟའ་ཟླ་བ་དང་རེས་འགྲོགས་ཟླ་སྐར་ནམ་གྲུ་དང་ཐ་སྐར་ཡིན་པས། འབྱུང་འཕྲོད་ཆུ་སྙིང་དང་ཆུ་རླུང་ཡིན་པས་ཚེས་ཆ་འབྲིང་། ཉིན་དེའི་འབྱུང་འཕྲོད་འཕོ་མཚམས་ནི་སྔ་དྲོའི་ཆུ་ཚོད་11་དང་སྐར་མ་47་ནས་ཡིན། དེ་ཡི་སྔོན་རོལ་དུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྨན་སྦྱོར་བྱེད་པ་དང་བག་མ་གཏོང་ལེན་བྱེད་པ། ཚོང་ལས་གསར་དུ་བྱེད་པ། རྟེན་བཟོ་བ་དང་དཀྱིལ་འཁོར་བྲི་བ། བླ་མར་ཕྱག་ཡོན་འབུལ་བ་སོགས་ལ་བཟང་། དེ་བཞིན་ལོ་རྟགས་ཁྱི་རྣམས་ཀྱི་བླ་གཟའ་ཡིན་པས་ནམ་རྒྱུན་ལས་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་སོགས་གཤིན་པོའི་ལས་ལ་ངན་པས་འཛེམ། ཐུགས་རྗེ་ཆེ་གནང་།